ད་ནམ་རྒྱུན་ཆ་རྐྱེན་རེ་བྱས། སྨོན་ལམ་སྐབས་ལ་ཡ་ཅིག་བཤད་བསྡད་ཡོད། ད་ཐ་མ་དེ་ལ་ཡ། ཉིན་ཐ་མ་དེ་ལ་ཡ་ཚིག་ཁ་ཤས་རེ་བཤད་བསྡད་ཡོད་རེད། དངོས་གནས་བྱས་ན་ཁ་སང་བཤད་ཡ་རེ་བྱས། ད་ཁ་སང་བས་བྲེལ་བ་ཚ་ཐག་ཆོད་བྱས། ཁ་སང་ཁོ་རང་སྐད་ཆ་བཤད་དགོས་ཡ་ཡིན་པ་ཁོ་རང་བརྗེད་ཚར། བརྗེད་ནས་ཨ་ནི་དྲ་རྒྱའི་ནང་ལོགས་ལ་ཁོ་ཅིག་ལའིབ་འདྲ་ཞིག་བསྟན་བསྡད་འདུག་ལའིབ་འདྲ་ཞིག་བསྟན་བསྡད་འདུག་འདི་ག་རེ་རེད་ཅེས་སྐད་ཆ་དྲིས་ཡིན་པ། ཅིག་བསྟན་བསྡད་འདུག་ད་འདི་ག་རེ་རེད་ལབ་ཡིན་པས། འོ་ད་ཁྱོད་རང་སྐད་ཆ་བཤད་ཡ་དེ་སྒུག་བསྡད་ཡོད་རེད་ཟེར། ཨ་ནི་དེ་དུས་གཞི་ནས་པའི་དྲན་གསོ་རེ་སླེབས་བྱས། ཨ་ནི་ད་དེ་རིང་ཡོང་ས་མ་རེད། ད་སང་ཉིན་བྱ་ཡིན་ཟེར་བྱས་དེ་འདྲས་བཤད་དགོས་བྱུང་སོང་། ད་དེ་ག་ཤོག་བྲེལ་བ་རབ་ཚ་ཐག་ཆོད་བྱས། དཔེ་དེ་ཁ་སང་སྐད་ཆ་བཤད་དགོས་ཡ་དེ་དཔེ་དེ་བརྗེད་བཞག་ད་དེ་དེ་རིང་འདི་ལ་ཡ་ད་ང་ཚོའི་འབུ་དཀར་བཤད་གྲྭ་ལ་ཡ། དང་པོ་ང་ཚོའི་བཀའ་བརྒྱུད་སྨོན་ལམ་ཐེངས་23་པ་ཚུགས། ཨ་ནི་དེའི་རྗེས་ལ་ཡ་བཀའ་བརྒྱུད་སྨོན་ལམ་འཕར་མ་ཚུགས་བྱས་ནས། ད་དེ་འདྲས་ཀྱི་པའི་ག་ཤོག་ང་ཚོས་ཅིག་ཆོས་ཕྱོགས་ཀྱི་ད་བྱེད་སྒོ་རྒྱ་ཆེན་པོ་ད་དེ་འདྲའི་པའི་རིམ་པས་བཞིན་དུ་སྤེལ་ཡག་བྱུང་བ་རེད། ཨ་ནི་དེ་སྤེལ་བའི་སྐབས་ལ་ཡ་ང་ཚོའི་གྲ་སྒྲིག་གནང་མཁན་ད་གཙོ་བོ་འབུ་དཀར་བཤད་གྲྭ་རེད། ད་ནི་འབུ་དཀར་གྱི་དགོན་མ་ལག་དང་བཅས་པ་ཚང་མའི་ངོས་ནས་ད་གྲ་སྒྲིག་ཞེ་པོ་ཅིག་གི་ག་རེ་ཞུ་ཚགས་སུ་ཚུད་པ་ཅིག་དང་སྤུས་དག་པོ་ཞེ་པོ་ཅིག་ག་རེ་ཞུ་རེད་པ། ང་རང་གིས་མཇལ་བའི་སྐབས་ལ་ཡིན་ན་ཡང་དེ་མཐོང་གི་འདུག་ལ། ད་ནང་བཞིན་འབྲེལ་ཡོད་མང་པོ་ཅིག་གིས་ང་ལ་ཡ་འོ་ད་ད་རེས་ག་རེ་ཞུ་ད་ང་ཚོའི་འབུ་དཀར་གྱི་འབྲེལ་ཡོད་ཀྱི་དགེ་འདུན་པ་རྣམ་པ་རེད། ད་ནང་བཞིན་ལས་བྱེད་པ་རྣམ་པ་རེད། ཚང་མས་ཀྱིས་ཤུགས་ཞེ་པོ་ཅིག་བརྒྱབ་སོང་། ཕྱག་ལས་ཞེ་པོ་ཅིག་གནང་སོང་བྱས་བྱས་ཁོ་རང་ཚོས་ང་ལ་ཡ་མི་མང་པོ་ཅིག་ང་ལ་ལབ་སོང་། འདི་འདྲ་ཡིན་དུས་ཙང་ད་རེས་གོ་སྐབས་འདི་དང་བསྟུན་བྱས་ནས་ད་གཙོ་ཆེ་ང་ཚོའི་འབུ་དཀར་ཡང་སྲིད་རིན་པོ་ཆེ། དེ་ནས་མཁན་རིན་པོ་ཆེ། ད་ནང་བཞིན་གྱི་ང་ཚོའི་འབུ་དཀར་གྱི་དགོན་མ་ལག་དང་བཅས་པའི་ཨ་ནི་ལས་ཀྱི་སྣེ་མོ་བ་དང་ད་ནང་བཞིན་སེར་སྐྱ་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་འདུག་ཟེར། ད་དེ་ནས་དམིགས་བསལ་དུ་ད་དགུན་ཆོས་འདྲ་པོ་ཆ་མཚོན་པ་ཡིན་ན་བཀའ་བརྒྱུད་དགུན་ཆོས་དེ་ད་འདས་པའི་ལོ་ཁ་ཤས་ནས་བཟུང་བྱས་ནས་ཨ་ནི་འགྲོ་སོང་དེ་ཚང་མ་ལོ་ད་བླ་བྲང་ཆུ་བོ་བླ་བྲང་གི་བརྒྱུད་ནས་བཏང་བསྡད་ཀྱི་ཡོད་རེད། གྲ་སྒྲིག་གནང་མཁན་དེ་ཨ་ནི་བཤད་གྲྭ་ཁག་རེས་མོས་བྱས་ནས་གནང་གི་ཡོད་རེད། ཨ་ནི་ད་རེས་འབུ་དཀར་བཤད་གྲྭ་ལ་ཡང་ཚུགས་པ་ཡིན་དུས་ཙང་ནས་ཨ་ནི་འབུ་དཀར་བཤད་གྲྭའི་ངོས་ནས་འགན་འཁུར་ན་ཨ་ནི་ཡང་ཁོ་ཚགས་སུ་ཚུད་པ་འདྲ་པོ་ཅིག་དང་ཨ་ནི་དེ་སྟབས་བདེ་སར་བྱས་བྱས་ད་དེ་འདྲ་བཤད་ཡག་བྱུང་བ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ད་ནམ་རྒྱུན་དགུན་ཆོས་རྗེས་ལ་ཡང་སྨོན་ལམ་ཚུགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཡང་སྨོན་ལམ་དེ་དགུན་ཆོས་ལ་ཕེབས་པའི་དགེ་འདུན་པ་ཚོ་དགོན་པ་སོ་སོའི་ནང་ཕར་ལོག་ཕེབས་པ་ཡིན་ན་ཡང་ཅིག་སྨོན་ལམ་ཚུགས་ཡག་ལ་སྟབས་བདེ་མ་བདེ་རེ་ཞིག་ཡོད་པ་ཡིན་དུས་ཙང་ནས་མུ་མཐུད་ནས་འབུ་དཀར་བཤད་གྲྭ་ལ་ཡང་བཞུགས་བྱས་ནས་སྨོན་ལམ་ཚུགས་ཡག་བྱས་པ་རེད། ཨ་ནི་སྨོན་ལམ་གྱི་སྦྱིན་བདག་དེ་ཡང་ཨ་ནི་ཁ་སང་དེ་འབུ་དཀར་ཡང་སྲིད་རིན་པོ་ཆེ་དང་མཁན་རིན་པོ་ཆེ་གིས་ཨ་ནི་འབུ་དཀར་རང་གི་ངོས་ནས་གནང་གི་ཡིན་ཞེས་བྱས་འདུག་སེ་ག་རེ་ཞུ་རེད། ཐུགས་རེ་ཆེན་པོ་ཞེ་དྲག་གནང་། གཏོང་ཕོད་ཆེན་པོ་ཞེ་དྲག་གནང་། དེ་འདྲ་གནང་བ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ད་གིན་ག་རེ་ཞུ་ད་སྐྱབས་བཅོལ་ནང་ཀློག་པ་ནང་བཞིན་ད་རེས་པའི་ང་ཚོའི་སྨོན་ལམ་འཕར་མ་འདིའི་གི་འགྲོ་སོང་ཚང་མ་ལོ་ང་ཚོའི་འབུ་དཀར་བླ་བྲང་ནས་གནང་བྱས་ནས་ད་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་འདུག་ཟེར་ཡིན། ད་ང་ཚོའི་གི་འབུ་དཀར་དགོན་མ་ལག་དང་བཅས་པའི་གི་ཨ་ནི་ཕྱག་མཛོད་ཁོ་རང་ད་ལྟ་ཏོག་ཙམ་སྙུང་བྱས་འདི་ཡ་ཕེབས་ཐུབ་ཡོད་མ་རེད། ད་སྙུང་བྱས་ད་བྱས་ཙང་ཨ་ནི་ཁོང་ཕ་གིའི་ཐེ་ཝན་ལ་ཡ་ཡོད་རེད། བྱས་ཙང་ཁོང་ཡིན་ན་ཡང་ཨ་ནི་ད་ག་རེ་ཞུ་རེད། ལྷག་བསམ་དག་པོ་ཞེ་དྲག་ཡོད་པ་བྱས། ཨ་ནི་ རིན་པོ་ཆེ་རྣམ་པ་གཉིས་ལ་ཡ་དངོས་གནས་ཞབས་ཞུ་སྒྲུབ་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཡིན་ན་ཡང་སྐུ་གཟུགས་ཅིག་མགྱོགས་ནས་མྱུར་དུ་ཅིག་ཡང་གསོ་ཡག་དང་ཨ་ནི་ནད་ལས་གྲོལ་ཡག་འོ་ད་དེ་འདྲས་ཀྱི་ཐུགས་སྨོན་རྒྱ་མ་ཆུང་བ་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ཐམས་ཅད་ཀྱིས་གནང་རོགས་གནང་ཞེས་ཞུ་ཡག་ཡིན། ད་དེ་ནས་ཨ་ནི་དམིགས་བསལ་ད་དེ་རིང་འདིར་ཆ་མཚོན་པ་ཡིན་ན་ཨ་ནི་སྒྲོལ་མ་ལྷ་ལྔའི་གི་ཆོ་ག་འདོན་པ་རེད། ཨ་ནི་ཁྱེད་རང་ཚང་མས་མཁྱེན་གསལ་རེད། སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་རྡོ་རྗེ་འཆང་འབུམ་ཁ་རིན་པོ་ཆེ་སྐུ་གོང་མ་ག་པར་ཕེབས་པ་ཡིན་ན་སྒྲོལ་མའི་གི་སྐུ་འདྲ་ཅིག་བསྣམས་ཡག་ཡོད་རེད། ཆུང་ཆུང་ཅིག་ག་པར་ཕེབས་པ་ཡིན་ན་སྒྲོལ་མའི་སྐུ་འདྲ་ཅིག་བསྣམས་ཡག་ཡོད་རེད། རྗེ་བཙུན་སྒྲོལ་མ་དེ་ཅིག་ལྷག་པའི་ལྷར་བསྟེན་གནང་གི་ཡོད་རེད། ད་ནང་བཞིན་དཔེར་ན་འབུམ་ཁ་དགོན་པ་ལ་ཡ་ང་སྔོན་མ་བཅར་བའི་སྐབས་ལ་ཡ་ཕལ་ཆེར་ལྷ་ཁང་རེ་རེའི་ནང་ལ་སྒྲོལ་མའི་སྐུ་རེ་རེ་འདུག་བ། ཅིག་འདི་རྒྱས་པའི་སྒྲོལ་མ། འདི་དབང་གི་སྒྲོལ་མ། འདི་ད་ཕལ་ཆེར་དྲག་པོའི་སྒྲོལ་མ་མི་འདུག་མ་གཏོགས་ད་ཞི་རྒྱས་ཞི་བ་དང་རྒྱས་པ་དང་དབང་གི་སྒྲོལ་མ་ཐམས་ཅད་མ་ཚང་བ་མེད་པ་འདྲ་ཅིག་ཡོད་རེད། དེ་ནས་ཡིན་དུས་ད་མཁན་རིན་པོ་ཆེ་དེ་དང་དེ་བཞིན་རེད། གང་ལྟར་ཅིག་ལྷག་པའི་ལྷ་བའི་ཅིག་སྐྱབས་དང་རེ་ས་འདྲ་པོ་དེ་གཙོ་བོ་ད་རྗེ་བཙུན་སྒྲོལ་མ་ལ་ཡང་བསྟེན་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་རེས་ཁ་སང་སྔོན་མ་ང་ཚོ་དགུན་ཆོས་སྐབས་ལ་ཡ་ཨ་ནི་ཅིག་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔའི་ནང་ལོགས་ནས་རྟ་མགྲིན་ལྷ་ལྔ་ཚུགས་ཀྱི་ཡིན་ཞེས་མཁན་རིན་པོ་ཆེ་ལ་ཡང་ཞུ་བའི་སྐབས་ལ་ཡ་ཨ་ནི་སྒྲོལ་མ་ལྷ་ལྔ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་དེ་འདྲས་ཅེས་བཀའ་གནང་གི་འདུག་དེ་འདྲས་གསུངས་པ་རེད། དེ་ནས་ང་ཚོས་ཚོགས་འདུ་ཚོགས་པའི་སྐབས་ལ་ཡ་དགུན་ཆོས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་ད་དགུན་ཆོས་སྐབས་ལ་རྟ་མགྲིན་ལྷ་ལྔ་བྱས། ཨ་ནི་སྒྲོལ་མ་ལྷ་ལྔ་དེ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཚུགས་ཡག་ཡོད་པ་ཅིག་བྱས་ན་ཡག་པོ་འདུག་ཟེར་ཏེ་ད་ང་ཚོ་སྐད་ཆ་བྱུང་བ་རེད། བྱས་ཙང་འཆར་གཞི་བཟོས་པ་ནང་བཞིན་ད་རེས་སྤྱི་བཏང་ཕྱོགས་གཅིག་ནས་བྲེལ་བ་ཚ་པོ་རུ་བྱས་བྱས། ཨ་ནི་ད་གང་ལྟར་སྒྲོལ་མ་ལྷ་ལྔའི་གི་ཆོ་ག་དེ་ཆ་ཚང་རུ་ཅིག་པ་ཡིག་ཐོག་ལ་ད་བཟོ་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ད་ད་རེས་དེ་ཡ་སྒྲོལ་མ་ལྷ་ལྔའི་གི་ཆོ་ག་རྒྱས་ཤིང་རྒྱས་པ་རུ་ཅིག་ང་ཚོ་མཉམ་དུ་གསུང་ཡག་ཡོད་པ་དེ་འདྲ་བྱུང་བ་རེད། ད་དེ་ཡང་ཅིག་ད་དེ་འདྲའི་ལས་སྨོན་ལམ་བཟང་པོ་ཅིག་ཡིན་པ་ཅིག་ལ་ཡང་འདུག་སེ་ཡིད་ཆེས་ཞུ་གི་ཡོད། ད་གཙོ་ཆེ་ཤོས་དེ་འདྲས་ཀྱི་པའི་དགེ་བའི་རྩ་བ་དེ་ལ་བརྟེན་བྱས་ནས་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་བརྟན་པ་མཛད་འཕྲིན་རྒྱས་པ། ཨ་ནི་དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་པ་ཁྲིམས་གཙང་བ། དེ་ནི་འཁོར་ལོ་གསུམ་གྱི་བྱ་བས་དུས་འདའ་བ། ཨ་ནི་ཡངས་པའི་རྒྱལ་ཁམས་ཐམས་ཅད་དུ་ནད་མུག་འཁྲུག་རྩོད་ལ་སོགས་པ་མེད་པ། ད་དེ་འདྲས་ཀྱི་ཆེད་དུ་ད་བསྔོ་བ་མཛད་ཡག་སྨོན་ལམ་མཛད་ཡག་ད་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟ་འབུ་དཀར་ཡང་སྲིད་རིན་པོ་ཆེ་ཡིན་པས་ན་དགུང་ལོ་ད་ལྟ་གཞོན་གཞོན་དགུང་ལོ་ཆུང་ཆུང་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་མཁན་རིན་པོ་ཆེ་ཁ་སང་སྔོན་མ་མཁན་རིན་པོ་ཆེ་ཕལ་ཆེར་ད་དགུང་ལོ་ད་80་ཙམ་ཕེབས་ས་མ་རེད་པས། བྱས་ཙང་ཁ་སང་སྔོན་མ་དེ་འཁྲུངས་སྐར་སྐབས་དུ་བ་རེད། བརྟན་བཞུགས་ཕུལ་བའི་སྐབས་དུ་བ་ངས་ཀྱི་མཁན་རིན་པོ་ཆེར་ཞུ་ཡག་བྱུང་། ཨ་ནི་མཁན་རིན་པོ་ཆེ་གིས་ད་དུང་ཡིན་ན་ཡང་པའི་དགུང་ལོ་པའི་བཅུ་ཕྲག་10་20་འོ་དེ་འདྲས་བཞུགས་ཡག་གི་པའི་ཐུགས་ཀྱི་འཕེན་པ་བཏང་དགོས་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་ཅིག་བཀའ་བརྒྱུད་ཀྱི་བསྟན་པ། དམིགས་བསལ་དུ་དེ་ནི་ང་ཚོའི་འབུ་དཀར་གྱི་ད་བསྟན་པ་མ་ལག་དང་བཅས་པ་ཐམས་ཅད་ཀྱི་ཆེད་དུ་ཨ་ནི་ཐུགས་དགོངས་བཏང་དགོས་རེད། ཨ་ནི་འབུ་དཀར་རིན་པོ་ཆེ་སྐུ་གོང་མ་དང་མཁན་རིན་པོ་ཆེ་གཉིས་ད་པའི་བླ་སློབ་ཀྱི་འབྲེལ་བ་ཟབ་མོ་ཞེ་དྲག་ཡོད་བསྡད་པ། ག་པར་ཕེབས་པ་ཡིན་ན་མཉམ་དུ་ཕེབས་བྱས་ནས་གང་ལྟར་བས་ཅིག་ག་རེ་ཞུ་བས་ཚང་མའི་གི་ཅིག་མིག་དཔེ་འོས་པ་འདྲ་པོ་ཅིག་དང་། ཐ་ན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་བསྔགས་བརྗོད་ཞེ་དྲག་གནང་གི་ཡོད་རེད། ད་ནང་བཞིན་གྱི་དཔེར་ན་གྲྭ་ས་ཁག་ལ་ཡིན་པ་ཡིན་ན་ཡང་ཨ་ནི་འབུ་དཀར་རིན་པོ་ཆེ་དང་ཨ་ནི་མཁན་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་པའི་དངོས་གནས་འདུལ་བ་འཛིན་པ་བྱས། ཨ་ནི་མཉམ་དུ་ཕེབས་བྱས་ད་པའི་ག་རེ་ཞུ་ཐུགས་མཐུན་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ཚང་མས་ཅིག་བསྔགས་བརྗོད་ཞུ་བསྡད་ཡག་རེད་པ་དེ་འདྲ་ཅིག་ཡོད་རེད་ཅེས་ང་ལ་ཡང་ངའི་ངོ་ཤེས་པ་དེ་འདྲ་དགེ་བཤེས་དེ་འདྲ་མང་པོ་ཅིག་ང་ལ་ཡང་ལབ་སོང་། བྱས་ཙང་། དེ་འདྲས་ཀྱི་པའི་འབུ་དཀར་རིན་པོ་ཆེ་སྐུ་གོང་མ་ལ་ཡང་པའི་བླ་སློབ་ཀྱི་འབྲེལ་བ་ཟབ་མོ་ཞེ་དྲག་ཡོད་དེ་ངས་དེ་འདྲས་ཅིག་གི་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ན་ཡང་མུ་མཐུད་ནས་པའི་སྐུ་འཚོ་ཞིང་གཞེས་པའི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡང་ད་གསན་བསམ་གནང་ཐོག་ལ་ཡིན་པའི་ནས་ཡང་རེད། དེ་ཙམ་དུ་མ་ཟད་པའི་ད་གང་ལྟར་རིན་པོ་ཆེ་ལ་ཡང་ད་ཅིག་ལམ་སྟོན་གནང་མཁན་ཟེར་ན་ཡང་འདྲ་འདུག་བྱམས་སྐྱོང་གནང་མཁན་ཟེར་ན་ཡང་འདྲ་འདུག་ཅིག་དགོས་ཡོད་རེད་པ། དཔེར་ན་ང་འདྲ་པོ་ཅིག་ཡིན་ན་ང་ཆུང་ཆུང་སྐབས་ལ་ད་དམིགས་བསལ་འདི་འདྲས་ཅིག་གང་ཡང་ཡོད་མ་རེད་ད། ཅིག་གང་ག་ལོ་ཅིག་དཔོན་པོའི་བཟོ་བྱས་བྱས་ཅིག་བཀའ་བཏང་མཁན་རེ་ཅིག་མ་གཏོགས་པའི་དངོས་གནས་དྲང་གནས་ཅིག་ད་དེ་ལ་ཅིག་བྱམས་སྐྱོང་བྱེད་མཁན་འདྲ་པོ་ཅིག་ལམ་སྟོན་བྱེད་མཁན་འདྲ་པོ་དེ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། བྱས་ཙང་ངའི་བསམ་པ་ཡིན་ན་ཨ་ནི་རིན་པོ་ཆེ་སྐུ་ན་གཞོན་གཞོན་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་དེ་འདྲའི་གི་པའི་ཤ་ཚ་ཡོད་མཁན་བྱམས་སྐྱོང་ཅིག་གནང་མཁན་དེ་འདྲའི་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བ། མ་གཏོགས་ཅིག་པའི་ཅིག་འདི་འདྲའི་བྱས་པ་རེད་འདི་འདྲའི་བྱས་པ་མ་རེད་ཅེས་བྱས་པའི་ཅིག་ག་རེ་ཞུ་དགོས་རེད་པ། བཀོད་པ་བཏང་མཁན་གྱི་བཟོ་འདྲ་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་ཁོ་ཤ་ཚ་ཡོད་མཁན་གྱི་བྱམས་སྐྱོང་གནང་མཁན་ཅིག་དགོས་འདུག་ད་དེ་མཁན་རིན་པོ་ཆེ་ལས་ལྷག་ཅིག་ཡོད་མ་རེད་པ། བྱས་ཙང་མཁན་རིན་པོ་ཆེ་ད་དུང་ཡིན་ན་པའི་ལོ་10 20། ད་པའི་ལོ་པའི་ཁྲི་ཕྲག་ནས་ཁྲི་ཕྲག་ཟེར་ཡ་དེ་དེ་ཏོག་ཙམ་ཅིག་སྐད་རེ་ཆེ་དྲགས་རེད་པ། མ་གཏོགས་དངོས་གནས་བྱས་པ་ཡིན་ན་ད་དགུང་ལོ་ག་ཚོད་བར་དུ་བཞུགས་ཐུབ་ན་བཞུགས་ཐུབ་དགོས་ཡ་འདྲ་ཅིག་ཡོད་རེད། ད་ཡིན་ནའི་ང་ད་ར་ཁ་སང་སྔོན་མ་ཅིག་ད་དགུང་ལོ་ད་དུང་ཡིན་ནའི་བཅུ་ཕྲག་10 20་བཞུགས་རོགས་གནང་ཞེས་དུ་ཞུས་པ་ཡིན། ང་རང་གི་ངོས་ནས་སྨོན་ལམ་བཏབ་ཀྱི་ཡིན། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡང་དེ་དང་དེ་བཞིན་ཐུགས་སྨོན་གནང་རོགས་གྱིས་ཞེས་ཁ་སང་ཞུས་པ་ཡིན། ཨ་ནི་དེ་རིང་དེ་ནང་བཞིན་བྱས། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ནའང་དེ་ནང་བཞིན་ཐུགས་སྨོན་གནང་། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ཐམས་ཅད་ཀྱིས་ཡང་དེ་ལ་མཐུན་འགྱུར་གནང་རོགས་གནང་ཞུ་ཐུགས་རྗེ་ཆེ། ད་དེ་ནས་ད་རེས་བཀའ་བརྒྱུད་དགུན་ཆོས་དངོས་སུ་ཚུགས་ཐུབ་པ་བྱུང་བ་རེད། ད་ནང་བཞིན་སྤྱི་ཆོས་དེ་ཡང་བཙུན་མའི་གི་སྤྱི་ཆོས་དེ་ཡང་ཨ་ནི་ད་ཉི་མ་10 20 20 30་རྗེས་ལ་ཚུགས་ཡོད་རེད། ད་བཀའ་བརྒྱུད་སྨོན་ལམ་དེ་དངོས་སུ་ཚུགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡ་ཅིག་རྒྱལ་སྤྱིའི་ཐོག་ནས་ད་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་ཡོད་པ་ཡིན་དུས་ཙང་ནས་ཡང་དེ་ཅིག་འཛོམས་ཡག་ལ་སྟབས་བདེ་མ་བདེ་རབ་ཅིག་ཡོང་གི་རེད་བསམ་བྱས། ད་ལོ་གནས་སྐབས་ཅིག་ལ་ཕྱིར་འཐེན་བྱས་ན་ཟེར་བྱས་ངས་བསམ་འཆར་ཐུགས་སུ་ཕུལ་བ་ཡིན། ཨ་ནི་སང་གནངས་ཏན་ཏན་ཕལ་ཆེར་རྡོ་རྗེ་གདན་ལ་ཡང་བསྐྱར་ཅིག་སྨོན་ལམ་དངོས་སུ་ཚོགས་ཐུབ་པ་འདྲ་ཅིག་ཡོང་གི་རེད། འདི་འདྲ་ཡིན་དུས་ཙང་ནས་ག་རེ་ཞུ་དགོས་རེད་ད། ཡང་བསྐྱར་ད་ཁོ་ག་རེ་ཞུ་དགོས་རེད། ང་ཚང་མས་ཅིག་ལོ་ཁ་ཤས་རིང་ལ་ཡང་སྨོན་ལམ་ཚུགས་མ་ཐུབ་པ་ཡིན། ད་ཡིན་ནའི་ཡང་བསྐྱར་ཅིག་རྡོ་རྗེ་གདན་ལ་ཡང་ཅིག་ཚུགས་ཐུབ་ཡག་རབ་ཅིག་ཡོང་གི་རེད་བསམ་པ་རབ་ཅིག་ཐུགས་སུ་དྲན་གྱི་འདུག་ད་ནང་བཞིན་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། ད་ག་རེ་ཞུ་དགོས་རེད།